རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་རེས་གཟའ་ཟླ་བའི་ཉིན་ལ་ཐའེ་ཝན་གྱི་ཅིན་མེན་ཉེ་འཁྲིས་སུ་འགྲུལ་སྐྱོད་བྱེད་བཞིན་པའི་ཐའེ་ཝན་གྱི་གྲུ་གཟིངས་ཤིག་བཙན་བཀག་བྱས་ནས། གྲུ་གཟིངས་ཐོག་གི་མི་ཚོ་ལ་ཞིབ་བཤེར་བྱས་ཡོད་པའི་ཐད། ཐའེ་ཝན་གྱི་མཚོ་ཐོག་ལས་དོན་ལྷན་ཁང་གི་འགན་འཛིན་ཀོན་པི་ལིང་གིས་རེས་གཟའ་མིག་དམར་ཉིན་ལ། རྒྱ་ནག་གི་བྱེད་སྟངས་ཧམ་པ་ཅན་དེ་ནི་མཚོ་འགག་ཕྱོགས་གཉིས་བར་གྱི་གནས་སྟངས་དེ་ཛ་དྲག་ཆེ་རུ་བཏང་ཡོད་པ་ཞིག་ལ་ངོས་འཛིན་གྱིས། དོན་རྐྱེན་དེས་ང་ཚོའི་མི་དམངས་ཀྱི་སེམས་ལ་རྨ་ཁ་བཟོས་སོང་། མི་དམངས་ལ་སྐྲག་སྣང་སྐྱེ་བཅུག་སོང་། དེ་ནི་མཚོ་འགག་ཕྱོགས་གཉིས་ཀྱི་མི་དམངས་ཀྱི་ཁེ་ཕན་དང་མི་མཐུན་པ་ཞིག་རེད་ཅེས་བརྗོད་འདུག། ཐའེ་ཝན་ནང་གི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་བཙན་གྱིས་ཞིབ་བཤེར་བྱས་པའི་ཁིང་ཤ་ཞེས་པའི་ཐའེ་ཝན་གྱི་གྲུ་གཟིངས་དེ་ཡི་ཐོག་ལ། ཐའེ་ཝན་གྱི་ཡུལ་སྐོར་བ་23དང་། གྲུ་གཟིངས་ཁ་ལོ་བ་དང་ཞབས་ཞུ་ལས་མི་11བཅས་ཁྱོན་མི་34ཡོད་པའི་གྲུ་གཟིངས་དེ། ཅིན་མེན་མཚོ་ཁུལ་དུ་འགྲུལ་སྐྱོད་བྱེད་དུས། རྒྱ་ནག་མཚོ་ཐོག་གི་ཉེན་རྟོག་པ་མི་དྲུག་བཏང་ནས། ཐའེ་ཝན་གྱི་གྲུ་གཟིངས་དེ་བཙན་བཀག་གིས། གྲུ་གཟིངས་དེའི་ཐོག་མི་ཚོ་ལ་འགྲུལ་སྐྱོད་ཀྱི་འཆར་གཞི་དང་འབྲེལ་ཡོད་ཀྱི་ཡིག་ཆ་སོགས་ལ་ཞིབ་བཤེར་དུས་ཡུན་སྐར་མ་32ཙམ་ཅིག་བྱས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁྲེན་ཅན་རིན་གྱིས་ཀྱང་རྒྱ་ནག་གི་བྱེད་སྟངས་དེ་ལ་རྒོལ་ལན་བསླངས་འདུག། 我们希望这件事情能够得到 ང་ཚོ་ལ་དོན་རྐྱེན་དེ་ཐག་གཅོད་ཡག་པོ་ཞིག་བྱ་ཐུབ་རྒྱུ་གི་རེ་བ་ཡོད། ད་ལྟ་དོན་རྐྱེན་དེ་ལ་ཞིབ་བཤེར་བྱེད་བཞིན་པའི་སྒང་རེད། ང་ཚོའི་རེ་བ་ལ་མཚོ་འགག་ཕྱོགས་གཉིས་བར་རྣམ་དཔྱོད་དང་འདྲ་མཉམ། མཉམ་ལས་ཀྱི་རྣམ་དཔྱོད་ཐོག་ནས་ཅིན་མེན་དང་ཤ་མེན་མཚོ་ཁུལ་གྱི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་དང་། མི་དམངས་མང་ཚོགས་ངོས་ནས་ཀྱང་མཚོ་འགག་ཕྱོགས་གཉིས་བར་གྱི་འབྲེལ་འདྲིས་ཡག་པོ་ཡོང་རྒྱུ་ལ་སྐུལ་འདེད་གཏང་ཐུབ་རྒྱུ་གི་རེ་བ་ཡོད་ཅེས་བརྗོད་འདུག། 健康有序的来交流。 གཞན་ཉིན་འགའ་ཤས་གོང་སྟེ་ཟླ་བ་འདིའི་ཚེས་14ཉིན་ལ་རྒྱ་ནག་གི་གྲུ་གཟིངས་ཤིག་ཅིན་མེན་ཉེ་ཁུལ་གྱི་མཚོ་ཁུག་ནང་དུ་ཉ་འཛིན་སར་སླེབས་ཡོད་པ་དེ། ཐའེ་ཝན་མཚོ་ཐོག་བདེ་སྲུང་དམག་དཔུང་གིས་རྗེས་འདེད་བྱས་དུས། གྲུ་གཟིངས་ཆུ་ནང་དུ་ནུབ་སྟེ། གྲུ་གཟིངས་ཐོག་གི་གྲུ་པ་མི་བཞི་པོ་དེ་ཆུ་ནང་དུ་ལྷུང་ནས། མཐར་གྲུ་པ་མི་གཉིས་འདས་གྲོངས་སུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་དོན་རྐྱེན་དེ་ལ་ཐའེ་ཝན་ནང་གི་དམངས་གཙོ་ཡར་ཐོན་ཚོགས་པའི་འགན་ལེན་གཙོ་བོ་འཁུར་དགོས་ཞེས་ཐའེ་ཝན་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཅིན་མེན་ནི་རྒྱ་ནག་གི་གྲོང་ཁྱེར་ཤ་མེན་དང་ཆོན་ཀྲོའུ་གཉིས་དང་ཧ་ཅང་ཐག་ཉེ་པོ་ཡིན་ཞིང་། སྤྱི་ལོ་1949ལོ་ནས་བཟུང་ཐའེ་ཝན་གྱི་མངའ་འོག་ཏུ་ཡོད་པ་ཞིག་རེད། ཅིན་མེན་ལ་ནམ་རྒྱུན་ནས་ཐའེ་ཝན་གྱི་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་པ་དང་། ཐའེ་ཝན་གྱི་མཚོ་ཐོག་ལས་དོན་ལྷན་ཁང་གིས་ཅིན་མེན་ཉེ་འཁྲིས་མཚོ་ཁུག་གི་བདེ་འཇགས་ལ་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ལོ་རྒྱུས་ཐོག་ལ་སྤྱི་ལོ་1949ལོར་ཅིན་མེན་ལ་རྒྱ་ནག་གི་དམག་མི་ཁྲི་ཕྲག་འགའ་ཤས་རྩ་གཏོར་བཏང་ཡོད་པའི་རྐྱེན་གྱིས། གནས་དེ་ནི་མཚོ་འགག་ཕྱོགས་གཉིས་སུ་གྲགས་ཆེ་བའི་ཡུལ་སྐོར་ལྟེ་གནས་ཤིག་ཏུ་གྱུར་ཡོད་ཀྱང་། ཉེ་བའི་ལོ་ཤས་རིང་ལ་རྒྱ་ནག་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་ནག་གི་དམག་གི་གནམ་གྲུ་དང་གྲུ་གཟིངས་སོགས་དཀྱིལ་ཐིག་བརྒལ་ནས་ཐའེ་ཝན་ལ་སུན་གཙེར་བྱེད་པའི་བྱ་སྤྱོད་མང་དུ་ཕྱིན་ཡོད་སྟབས། ད་ལྟ་ཅིན་མེན་དེ་རྒྱ་ནག་གི་དབྱེ་བ་གསལ་པོ་མེད་པའི་ས་མཚམས་ནས་ཐའེ་ཝན་གྱི་བདག་དབང་ལ་གནོད་སྐྱེལ་ཐབས་བྱེད་སའི་ས་གནས་གལ་ཆེན་པོ་ཞིག་ཆགས་འདུག། ཡང་མིང་བརྗོད་འདོད་མེད་པའི་ཐའེ་ཝན་དཔོན་རིགས་ཤིག་གིས་པེ་ཅིན་གཞུང་གིས་རྒྱ་ནག་གི་གྲུ་པ་མི་གཉིས་ཆུ་ནང་དུ་ལྷུང་ནས་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་དེ་ལ་ཁ་གཡར་ནས། རིང་མིན་ལའེ་ཆིང་ཏེ་གཞུང་འཛིན་གསར་པ་དེ་ལ་གནོན་ཤུགས་སྤྲོད་ཐབས་བྱེད་བཞིན་པ་དང་། ད་ལོའི་སྤྱི་ཟླ་5པའི་ཚེས་20ཉིན་ལའེ་ཆིང་ཏེ་ཐའེ་ཝན་སྲིད་འཛིན་གྱི་གོ་གནས་མ་བཞེས་བར་དུ། རྒྱ་ནག་ཕྱོགས་ནས་མུ་མཐུད་ནས་འདི་ལྟ་བུའི་གནོན་ཤུགས་ཅི་རིགས་ཤིག་སྤྲད་རྒྱུ་རེད་ཅེས་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།